དྲ་ཐོག་གི་བོད་ཀྱི་ཆབ་སྲིད་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་སྦྲགས། དེ་རིང་ངས་སྐུ་ཞབས་ལེ་ཧན་ཁྲེན་གྱིས་བརྩམས་པའི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཟེར་གྱི་དེབ་དེ་གི་ནང་དོན་དུམ་བུ་ཁ་ཤས་ཅིག་མར་ངོ་སྤྲོད་ཞུ་ཡ་ཡིན། རྩ་བའི་འདི་གི་གོང་ལ་སྒྲ་སྒམ་གསུམ་ཙམ་ཅིག་བརྡ་འཕྲིན་གྱི་ཚོགས་པ་གཅིག་གི་ནང་ལོགས་ལ་ཞུས་ཡོད། ཡིན་ན་ཡང་ད་ལྟའི་ཆ་ལ་སྒྲ་བཅུག་མཁན་གྱི་དུས་ཚོད་དང་འཛིན་གྲྭ་གི་དབང་གིས་དེ་ཡོང་གི་ཡོད་ས་མ་རེད། དེ་ཡིན་དུས་ངས་ཞུ་ཡ་དེ་དེབ་ཀྱི་ངོས་ནས་དེ་ནས་གང་དོ་སྣང་བྱུང་བ་དང་དྲན་པ་ལ་བསྡད་ཡོད་པ་དེ་མར་ཞུ་གི་ཡོད་དུས། དུས་ཚོད་ཕར་ཕར་འགྱངས་སོང་བ་ཡིན་ན་ཡང་ཁོ་དེ་ཚོ་ཚང་མ་དེ་བརྗེད་འགྲོ་ཡ་གི་ཉེན་ཁ་ཅིག་འདུག་དེ་ཡིན་དུས་དེ་རིང་ང་རང་གིས་ཁ་ཐོག་མར་སྒྲ་བཅུག་ནས་ཞུ་ཡོང་གི་ཡོད། རྩ་བའི་གོང་གི་སྒྲ་སྒམ་གསུམ་པོ་དང་ཏོག་ཙམ་ཏོག་ཙམ་འབྲེལ་བ་ཡོད་སྲིད་པ་རེད་དེ། ད་ནང་ཚན་དུམ་བུ་དུམ་བུ་བཤད་ཡོང་དུས་ཁོ་རྦད་དེ་ཡང་འབྲེལ་བ་མཐུན་འདུག་གི་ཡང་མཚམས་སྦྱར་འདུག་གི་དེ་འདྲའི་ཕལ་ཆེར་གང་ཡང་ཡོད་མ་རེད། ས་ཁྲ་དེ་ཚོ་ལ་བརྟེན་ནས་བོད་རྒྱ་ནག་གི་ཆ་ཤས་མ་ཡིན་པའི་ཁུངས་སྐྱེལ་བྱས་ཡོད་པའི་སྐོར་དེ་ཞུས་པ་རེད། དེ་ཡིན་དུས་ས་ཁྲ་དེ་ཚོའི་ནང་ལོགས་ལ་རྒྱ་དང་བོད་ཀྱི་ས་མཚམས་དེ་ག་པར་འཁེལ་ཤག་ཟེར་ནས་འདུག་སེ་ཅིག་གསུང་གི་འདུག་ད་ས་ཁྲ་མང་པོ་ཞེ་པོ་ཡིན་ཙང་རྒྱ་དང་བོད་ཀྱི་ས་མཚམས་དེ་ཡང་མ་འདྲ་མ་འདྲ་བ་ཡོད་བསྡད་པ་གཅིག་རེད་ཤག་གཉིས་པ་དེ་གནའ་སྔ་མོ་གི་ས་ཁྲ་ཡིན་ཙང་དེང་སང་གི་ས་ཁྲ་ནང་བཞིན་འཁྲུལ་བ་མེད་པ་ཟེར་ན་མི་འདུག་ཁོ་དེ་ཏག་ཏག་འདྲ་བོ་ཅིག་ཡོད་མ་རེད་བ། དེང་སང་ལྟ་ཡོང་དུས་རྦད་དེ་ཤར་ལྷོ་ནུབ་བྱང་གོ་འཛོལ་བསྡད་པའི་བཟོ་འདྲ་དེ་འདྲའི་མང་པོ་འདུག་བ། ཡིན་ན་ཡང་ས་ཁྲ་མང་ཆེ་བ་གཅིག་གི་ནང་ལོགས་ལ་དེང་སང་ང་ཚོ་བོད་པ་གི་ད་བོད་རིགས་གནས་སྡོད་ཀྱི་ས་ཁུལ་གཙོ་བོ་བྱས་པ་གི་ས་ཁྲ་ཅིག་བཟོ་གི་ཡོད་རེད་བ། འོ་དེ་དང་ཧ་ལམ་འདྲ་བོ་འདྲ་བོ་འོ་འདུག་སེ་ཅིག་རེད་ཤག་མཁས་དབང་དམུ་དགེ་བསམ་གཏན་རྒྱ་མཚོ་གིས་རྒྱ་དང་བོད་ཀྱི་ས་མཚམས་དེ་ལི་ཅང་འགག་རེད་ཟེར་ཅིག་གསུངས་ཡོད་རེད། ལི་ཅང་འགག་གི་སྐོར་དེ་ངས་སྔོན་མ་གི་ས་ཁྲ་ནང་གི་བོད་ཟེར་ལེ་ཚན་དེ་ཚོའི་ནང་ལོགས་ལ་ངོ་སྤྲོད་ཞུས་ཡོད་རེད། འོ་དེ་དང་གཅིག་པ་འདྲ་བོ་ཅིག་དེ་ལ་གཞི་འཛིན་ས་མང་པོ་ཅིག་ཡོད་ས་རེད་བསམ་བསམ་ཅིག་ང་རང་བློ་ཡུལ་ལ་ཤར་ཡོང་བ་ཅིག་འདུག་སེ་ཅིག་རེད་ཤག་དེ་ནས་ས་ཁྲ་ཁ་ཤས་ཀྱི་ནང་ལོགས་ལ་ལྕང་ལོའི་འགག་ཟེར་ཅིག་ལ་ཡང་རྒྱ་དང་བོད་གཉིས་ཀྱི་ས་མཚམས་རེད་ཟེར་འདུག་སེ་བྲིས་ཀྱི་འདུག་ཟེར། ད་ལྕང་ལོའི་འགག་ཟེར་དེ་སྐུ་ཞབས་ལེ་ཧན་ཁྲེན་ཁོ་རང་གིས་ངོས་འཛིན་བྱས་ཡོང་དུས། གཞུང་ཐིག་99ཙམ་ཅིག་གི་ཚོད་དཔག་བྱས་འདུག་བ། གཞུང་ཐིག་99བྱས་པ་ཡིན་ན་ནི་དགའ་རོགས་ཡར་སླེབས་ཡོང་གི་ཡོད་རེད། ཕལ་ཆེར་མཚོ་སྔོན་པོ་གི་ནུབ་མཐའ་འདྲ་བོ་ཅིག་ད་རྨ་ཆུ་གི་ཁུག་སོ་དུ་བ་གཅིག་པ་ཡར་ཕལ་ཆེར་འཁེལ་གི་ཡོད་རེད། འོ་དེ་འདྲའི་གི་ས་ཁྲ་ཡང་ཡོད་བསྡད་པ་ཅིག་རེད་ཤག་ད་ལྟ་དམུ་དགེ་བསམ་གཏན་གྱི་ལྕང་ལོའི་འགག་ཟེར་དེ་ཆ་མཚོན་པ་ཡིན་ན་གཞུང་ཐིག་103གི་ནང་ལོགས་ལ་འཁེལ་ཡོད་རེད། ལན་གྲུ་ནས་ཡར་བོད་ལ་ཡོང་ས་གི་ཐག་མི་རིང་བའི་ས་ཆ་ཅིག་རེད་ཤག་དེ་ནས་སྒྲ་སྒམ་གསུམ་པ་དེ་གི་ནང་ལོགས་ལ་གཙོ་བོ་སྒྲིག་ཡིག་དོན་ཚན་29གི་སྐོར་དེ་ཞུས་པ་རེད། རྒྱ་ནག་གཞུང་དེ་བོད་དེ་ཁྲིམས་ཀྱི་དབང་སྒྱུར་བྱེད་ཀྱི་ཡོད་པ། ལོ་རྒྱུས་ཀྱི་ཐོག་ནས་ཁྲིམས་ཀྱི་དབང་སྒྱུར་བྱེད་ཀྱི་ཡོད་པའི་གི་དཔང་རྟགས་ཡོད་ན་མེད་ན་དེ་བསྟན་གྱི་རེད། ཨ་ནི་དེ་ཡང་རྩ་བའི་ཆ་ནས་ཡིག་ཆ་ཁོ་རང་རྫུན་མ་ཡིན་པའི་སྐོར། ལེ་ཧན་ཁྲེན་གྱིས་གང་ཞུས་པ་དང་ངས་གང་དྲན་པ་དེ་ཁ་སང་སྒྲ་སྒམ་གསུམ་པ་དེ་གི་ནང་ལོགས་ལ་ཞུས་པ་རེད། ད་དུང་དེ་གི་ཐོག་ལ་ག་རེ་གསུང་གི་འདུག་ཟེར་ན། ད་སྒྲིག་ཡིག་དོན་ཚན་29ཟེར་ཡ་དེ་བོད་ཡིག་གི་ནང་ལོགས་ལ་དེ་དང་མ་འདྲ་བ་ཁ་ཤས་ཤིག་བྱུང་རེད་བ། བོད་ཀྱི་ལུགས་སྲོལ་གསར་འཛུགས་ཟེར་ཡ་འདྲ་བོ་དང་། གྲོས་འདེབས་དོན་ཚན་29ཟེར་ཡ་འདྲ་བོ་དང་། ད་དེ་འདྲའི་གི་ཁ་ཤས་ཅིག་འདུག་ད་ངས་སྒྲ་ཏག་ཏག་ཅིག་བསྡད་ཡོད་ན་མེད་ན། ད་དེ་ཚོ་དང་ལྷག་པར་དེང་སང་རྒྱ་ཡིག་ནང་ལོགས་ལ་དེ་གི་མིང་དེ་ག་འདྲ་ཅིག་བྲིས་ཡོད་ཡིན་ན། འོ་དེ་ལྟ་ཡོང་དུས་མིང་ཁོ་རང་གི་ཆ་ནས་དེ་ཁྲིམས་ཡིག་ཁོ་རང་མ་རེད། མིང་དེ་ཆིང་གི་ཁྲིམས་ཡིག་ཡིན་ན། ཨ་ནི་མིང་འདི་འདྲ་འདི་འདྲ་འདི་འདྲ་བཏགས་གི་རེད། ཐ་སྙད་འདི་འདྲ་འདི་འདྲ་འདི་འདྲ་བེད་སྤྱོད་བཏང་གི་རེད་ཟེར་ནས་ཡང་ཁོ་དཔེ་མཚོན་མང་པོ་མ་ཤེས། འོ་དེ་ལམ་དང་ལུགས་སྲོལ་དང་མི་མཐུན་པའི་སྐོར་དེ་མ་ཞུ་གི་མང་པོ་ཅིག་རབ་བཀྲ་བྱས་ནས་དཔེ་དང་བཅས་པ་དེ་འདྲ་ཅིག་མ་བཤད་བཞིན་འདུག་ཨ་ནི་གཞན་ཡང་ཤིན་ཅང་དང་ད་སོག་པོ་དེ་ཚོ་ལ་ཁྲིམས་བཟོས་ཡོད་རེད་ཟེར། ཨ་ནི་ཁྲིམས་བཟོ་ལུགས་བཟོ་སྟངས། དཔེར་ན་འདི་མ་བྱས་ན་གླང་50་གི་ཆད་པ་ཡོད་ཟེར་བ་འདྲ་བོ། ཅི་ཅི་ཅི་མ་བྱས་ན་སྙིང་གི་ཆད་པ་ཡོད་ཟེར་བ་འདྲ་བོ། དེ་འདྲའི་ཁོ་རང་ཁྲིམས་རང་ཡོད་རེད། ད་ལྟ་དོན་ཚན་29་ཁོ་རང་ལ་མར་བལྟ་ཡོང་དུས་ཁོ་རང་གི་ངོ་བོའི་གི་ཆ་ནས་ཁོ་རང་ཁྲིམས་ཡིག་གི་དེ་བཟོ་ལྟ་དེ་ཡོད་མ་རེད། དང་པོ་ནས་ད་རྫུན་མ་རེད་ཟེར་གྱི་ལབ་ཚར་བ། ད་ད་ལྟ་བསྟན་ཡས་ཀྱི་ཡོད་མེད་དེ་ལབ་དགོས་རེད། དེ་གི་ནང་ལོགས་ལ་ཕར་འཛུལ་བལྟས་ཡ་ཡིན་ན་ཡང་ཁོ་རང་ལ་ཁྲིམས་ཀྱི་ངོ་བོ་འདྲ་བོ་བཟོ་ལྟ་འདྲ་བོ་དེ་རྩ་ནས་ཡོད་མ་རེད་ཟེར་ནས་ཡང་དེ་མེད་ལུགས་མེད་སྟངས། ཨ་ནི་རྒྱ་ནག་ད་མན་ཇུ་དང་དེ་ཚོ་གི་ཁྲིམས་ཡིག་ཡིན་ན་རྡོ་སི་རྡོ་སི་རྡོ་སི་ཡོད་རེད་ཟེར་ནས། འོ་དེ་གི་རབ་བསྒྲགས་དེ་གཅིག་བྱེད་ཀྱི་འདུག་བ། དེ་ནས་ད་དེའི་ཁ་ཐོག་ཏུ་བ་ཡིན་ན་མིན་ན་ངས་དྲན་གི་མི་འདུག་སྟེ། ད་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པའི་གི་རྣམ་པ་སྟོན་ཡག་གི་ཆེད་དུ་ཡང་བོད་གཞུང་ལ་བོད་ས་གནས་སྲིད་གཞུང་ཟེར་ཅིག་དེ་ལབ་གི་ཡོད་རེད་བ། འོ་དེ་ས་གནས་སྲིད་གཞུང་ཟེར་ཡ་དེ་མིང་དེ་ཆིང་གི་སྐབས་ལ་ཕར་བཞག་དུས་གོ་མིན་ཏང་གི་སྐབས་ལ་ཡང་། ཀྲུང་ཧྭ་མི་སེར་རྒྱལ་ཁབ་ཀྱི་སྐབས་ལ་ཡང་དེ་ཐ་སྙད་དེ་མི་འདུག་གང་ལྟར་རྒྱ་ནག་དམར་པོའི་གཞུང་གི་སྔོན་གྱི་ཡིག་ཆ་གཅིག་གི་ནང་ལོགས་ལ་བོད་ས་གནས་སྲིད་གཞུང་ཟེར་ཡ་དེ་ཡོད་མ་རེད། བྱས་ཙང་ཆིངས་ཡིག་དོན་ཚན་17་བཞག་པའི་སྐབས་སུ་ནི་རྒྱ་བོད་གཉིས་པེ་ཅིང་ནས་གྲོས་མོལ་བྱེད་པའི་སྐབས་སུ། བོད་ཀྱི་སྐུ་ཚབ་དེ་ཚོ་གིས་བོད་གཞུང་ཟེར་ལབ་ཡོང་དུས་ལམ་སང་རྒྱ་མི་དེ་ཚོ་རླུང་ལངས་ནས་བོད་གཞུང་ལབ་ཡ་ཡོད་མ་ས་གནས་སྲིད་གཞུང་ལབ་དགོས་རེད་ཟེར། བོད་ས་གནས་སྲིད་གཞུང་། འོ་དེ་གི་བཀའ་བཀྱོན་སྐོར་བཏང་གི་འདུག་ཟེར་ནས་ཆིངས་ཡིག་བཞག་མཁན་དེ་ཚོ་གིས་བྲིས་ཡོད་རེད་བ། འོ་དེ་ང་ཡར་དྲན་ཡོང་ཡ་འདྲ་བ་ཅིག་གང་ལྟར་མིང་དང་ཆིངས་ཕར་བཞག་དུས་གོ་མིན་ཏང་གི་སྐབས་ལ་ཡང་བོད་ས་གནས་སྲིད་གཞུང་ཟེར་དེ་མི་འདུག་བོད་གཞུང་རང་མ་གཏོགས། འོ་དེ་ཅིག་ལབ་བཞིན་འདུག་དེ་ནས་སྒྲིག་ཡིག་དེ་འདྲ་ཅིག་མི་འདུག་ཟེར་བསྡད་ཡ་དང་ད་ལྟའི་ཆ་ལ་ཅིག་བསྟན་བསྡད་ཡ་དེ་གི་ནང་ལོགས་ལ་ད་གསེར་བུམ་དཀྲུག་འདོན་གྱི་སྐོར་དེ་ཡོང་གི་ཡོད་རེད་བ། ཨ་ནི་དེ་ཡང་ཏག་ཏག་བསྡད་མེད་པའི་སྐོར་ལ་ད་མང་པོ་ཞེ་པོ་ཅིག་ཞིབ་ཚགས་པོ་ཟེར་ན་མི་འདུག་རྒྱས་པོ་ཟེར་ན་མི་འདུག་དཔེ་མང་པོ་དེ་འདྲའི་མར་བྲིས་བཞིན་འདུག་ད་དེ་གི་ནང་ལོགས་ནས་དོན་དག་རྡོག་རྡོག་འདྲ་བོ་གཅིག་ག་རེ་ལབ་གི་འདུག་ཟེར་ན། གསེར་བུམ་དཀྲུག་འདོན་བྱེད་དགོས་ཡ་དེ་གོང་མའི་ཁྲིམས་ཡིན་པ། ཆིང་རྒྱལ་རབས་ཀྱི་བོད་ལ་ལག་བསྟར་བྱེད་བཞིན་པའི་ཁྲིམས་ཅིག་ཡིན་པ། ད་དེའི་སྐད་ཆ་དེ་བཤད་གི་ཡོད་རེད་བ། བོད་རྒྱ་ནག་གི་ཆ་ཤས་ཡིན་པ་སྒྲུབ་ཡོང་དུས། འོ་དེ་ད་ཁྲིམས་ཀྱི་མ་ཡིན་པ་དེ་ནུས་པ་གང་ཡང་ཐོན་གི་མེད་པ། འོ་དེ་འདྲའི་གི་ད་སྐོར་དེ་གཙོ་བོ་བྱས་ནས་མར་བཤད་གི་འདུག་བ། དེ་བཤད་ཡོང་དུས་སྤྱིར་བཏང་གི་ད་ཁོ་རང་ཚོ་གི་གསེར་བུམ་དཀྲུག་འདོན་གྱི་སྐད་ཆ་དེ་བཤད་པ་ནས་བཟུང་སྟེ་ད་ལྟའི་བར་དུ་ལ་ད་རྒྱལ་བ་རིན་པོ་ཆེ་འདྲ་ཅིག་ཆ་མཚོན་པ་ཡིན་ན་སྐུ་ཕྲེང་ལྔ་བྱུང་བ་རེད། དེ་གི་ནང་ལོགས་ནས་གསེར་བུམ་དཀྲུག་མཁན་དེ་དངོས་གནས་དྲང་གནས་ཀྱི་ཅིག་གསེར་བུམ་དཀྲུག་ནས་གདམ་ག་བྱས་དེ་གཅིག་མ་གཏོགས་བྱུང་ཡོད་མ་རེད། དེ་རེད། ད་དངོས་གནས་ཀྱི་ཁྲིམས་ཡིན། ཁྲིམས་དེ་ནུས་པ་ལྡན་པ་ལག་བསྟར་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ལྔ་གི་ནང་ལོགས་ནས་ད་མ་མཐའ་ལ་གསུམ། ཕྱེད་ཀ་ལས་མང་ཙམ་ཅིག་ཡོད་པ་ཡིན་ན་ད་རུང་ཁོ་ཅིག་ཁ་ཤས་ཅིག་ཏུ་ཡང་ཁོ་རྐྱེན་གློ་བུར་བ་དང་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་ཅིག་བརྒྱབ་ཡོད་རེད་བ། དེ་ཡིན་དུས་99%་དེ་དེ་མ་ཡིན་ཆགས་སོང་བ་ཡིན་ན། དེ་ཚོ་ཁོ་འགྲེལ་བཤད་རྒྱག་ཡ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། དེ་གི་ཐོག་ནས་ད་མང་པོ་ཞེ་དྲག་ཅིག་མར་གསུངས་ཀྱི་འདུག་ད་དེ་གི་བརྒྱུད་རིམ་འདྲ་བོ་དེ་མར་བཤད་ཡོང་དུས། ད་རྒྱལ་བ་སྐུ་ཕྲེང་10་པ་དེ་གསེར་བུམ་མ་དཀྲུགས་པ་རེད། མི་དཀྲུག་དགོས་པའི་རྒྱུ་མཚན་དེ། ཨ་ནི་འོས་མི་གཞན་ཡང་གང་ཡང་མེད་དེ། འོས་སྤྲུལ་གཞན་ཡང་མེད་དེ། ཨ་ནི་གཅིག་གཅིག་པོ། ཨ་ནི་དེ་ཡང་རྦད་དེ་ཚང་མས་ཁོ་ཕར་ཡིད་ཆེས་བྱེད་ཆོག་ཡག་གི། ཨ་ནི་ཐུགས་རིག་ཡིན་ན་ཧ་ཅང་གི་གསལ་བོ། ད་སྐུ་གོང་མ་གི་སྐུ་ཆེན་ངོས་འཛིན་བྱེད་ཡག་ལ་སོགས་པ་དང་གཅིག་མ་བཤད་ཡོད་རེད་བ། དེ་འདྲ་གི་ཐོག་ནས་ད་ཕར་རྩོད་མེད་འདྲ་བ་ཡིན་ཙང་། གང་ལྟར་བོད་གཞུང་གི་གསེར་བུམ་དཀྲུགས་མི་འདུག་བ། ཁོ་ཚོས་གསེར་བུམ་དཀྲུག་འདོན་གྱི་དེ་ཁྲིམས་ཡིན་ཟེར་དེ་ནང་ལོགས་བལྟས་ཡ་ཡིན་ན་གོང་མའི་བཀའ་མ་བསྒྲུབས་ན་ཆད་པ་ནན་པོ་བཅད་ཀྱི་ཡིན་ཟེར་ཡ་གི་ད་རྦད་དེ། ཞེ་ན་ཚ་བོ་ཟེར་དགོས་རེད་ག་ག་རེ་ཟེར་དགོས་རེད། གང་ལྟར་ཅིག་ད་ཁྲིམས་ནི་ཁྲིམས་རེད། རྒྱབ་པའི་ཁྲིམས་དང་རི་གཟར་འབབ་ཟེར་ཡ་ཅིག་རེད། དེ་བཟོ་འདྲ་བོ་ཅིག་དངངས་སྐྲག་ཚ་མདོག་ཁ་བ་དེ་འདྲས་བཤད་ཡོད་རེད་བ། ཡིན་ན་ཡང་བོད་པ་གིས་དེ་ལག་ལེན་བསྟར་མེད་ཡིན་ཙང་ད་ཁོ་ཚོ་གིས་ག་ལབ་དགོས་ཟེར་ན། ད་རེས་དམིགས་བསལ་བྱེད་ཤོག་ཟེར། མ་ཡིན་ཕྱི་ཡིན་བྱས་ན་དམིགས་བསལ་བཏང་ཤོག་ཟེར་ག་ཅིག་ཡོད་རེད་ཟེར། དེ་ལབ་ན་མ་ལབ་ན་བོད་པས་དེ་བྱེད་ཀྱི་ཡོད་མ་རེད་ཟེར། ད་དེ་ནས་མར་ཡོང་དུས་ཡང་སྐུ་ཕྲེང་13པ་དེ་གསེར་བུམ་དཀྲུགས་མི་འདུག་བ། ཡང་དེ་ཡང་དམིགས་བསལ་བཏང་ཤོག་ཟེར། གང་ལྟར་ཁོ་ཚོ་གིས་ག་འདྲས་ཀྱི་ལབ་པ་ཡིན་ན་ཡང་། བོད་པས་ལག་ལེན་བསྟར་གྱི་ཡོད་མ། ལག་ལེན་མ་བསྟར་བ་ཡིན་ན་ཆད་པ་ནན་པོ་བཅད་ཀྱི་ཡིན་ཟེར་གྱི་ཡོད་རེད་དེ་ཆད་པ་བཅད་ཡ་བཅད་ཐུབ་ཀྱི་ཡོད་མ་རེད། ཆད་པ་བཅད་རྒྱུ་ཕར་བཞག་ཅིག་བཀའ་བཀྱོན་འདྲ་བོ་དེ་འདྲ་བཏང་དགོས་པ་ཡིན་ན་ཡང་། ཁོ་རང་ཚོ་གི་བློན་པོ་དེ་ཚོར་བཀའ་བཀྱོན་འདྲ་བཏང་ནས་མ་གཏོགས་བོད་པ་ལ་ཚིག་གཅིག་ལབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གསེར་བུམ་དཀྲུག་འདོན་དེ་ཐོག་ནས་མར་བལྟ་ཡོང་དུས་ནི་རྒྱ་ནག་གཞུང་གིས་བོད་ལ་ཁྲིམས་ཀྱི་ནུས་པ་རྩ་ནས་ཐོན་གྱི་མེད་པ། ཁྲིམས་ཀྱི་དབང་ཤུགས་ཟེར་དེ་ནི་མེད་པའི་གི་རྣམ་པ་དེ་ཇེ་གསལ་ནས་ཇེ་གསལ་འགྲོ་གི་འདུག་ཟེར་ནས། འོ་འདུག་སེ་མར་འགྲེལ་བཤད་རྒྱག་འདུག་བ། སྤྱིར་བཏང་གི་ད་གསེར་བུམ་དཀྲུག་འདོན་ཟེར་ཁོ་རང་ཚོ་གིས་བཤད་ཀྱི་བ་དེ་ནང་ཡིན་ན། དང་པོ། ཆོས་སྐྱོང་བཞི་ལ་ལུང་བསྟན་ཞུས་ནས་ཨ་ནི་འོས་སྤྲུལ་དེ་བཙལ་དགོས་ཀྱི་རེད་ཟེར། དེ་གི་རྗེས་ལ་ཨ་ནི་གསེར་བུམ་དེ་དཀྲུག་འདོན་བྱས་ནས་ཐག་བཅད་དགོས་རེད་ཟེར་ནས་འདུག་སེ་བཤད་ཀྱི་ཡོད་རེད་ཟེར། ཡིན་ན་ཡང་ད་རྩ་བའི་གི་དོན་ཚན་29དེ་རྫུན་མ་ཡིན་པ་དང་། དེ་གི་ནང་ལོགས་ནས་གསེར་བུམ་དཀྲུག་འདོན་གྱི་སྐོར་དེ་ཡང་ཏག་ཏག་རང་བསྡད་ཀྱི་མེད་པའི་གི་བཟོ་ལྟ་དེ་ཞེ་པོ་འདུག་ཟེར། ག་རེ་ཟེར་ན། དང་པོ་ཁྲིམས་ཡིན་པ་ཅིག་ཆད་པ་བཅད་ཀྱི་ཡིན་ཟེར་དེ་འདྲ་བཅད་ཐུབ་ཀྱི་མེད་པ། གཅིག་དམིགས་བསལ་ཡིན་གཉིས་དམིགས་བསལ་ཡིན་ཟེར་གང་ལྟར་ལག་ལེན་བསྟར་རོགས་མ་བྱས་ཚང་མ་དམིགས་བསལ་མ་ཕུད་རང་ཕུད་ཀྱི་ཆད་པ་ནི་བཅད་ཐུབ་ཀྱི་ཡོད་མ་རེད། གསུམ་པ་ཅིག་ག་རེ་ཟེར་ན་གསེར་བུམ་དཀྲུག་འདོན་གྱི་སྐོར་དེ་རྒྱ་ནག་གི་ཡིག་ཆ་དེ་ཚོ་ནང་ལོགས་ལ་ཅི་ཡང་མཐུན་གྱི་མི་འདུག་ཟེར། དངོས་གནས་བྱས་ན་ཁྲིམས་ཡིན་ན་གཅིག་རང་དགོས་རེད་བ། ད་ཚོ་ཤོག་འདི་ཡི་གེ་རྐང་གཅིག་ཙམ་གཉིས་ཙམ་མ་དག་པ་ཡིན་ན་དེ་རེད་མ་གཏོགས་རྦད་དེ་མ་འདྲ་བ་དེ་འདྲ་ཡོང་ཤེས་ཡོད་མ་རེད་བ། དེ་ཡིན་དུས་རྦད་དེ་མ་འདྲ་བ་དེ་འདྲ་གི་ཚིག་མང་པོ་ཞེ་པོ་ཐོན་གྱི་འདུག་དཔེ་གཅིག་བཞག་པ་ཡིན་ན། མཐའ་མའི་གསེར་བུམ་དཀྲུགས་ནས་ཐག་གཅོད་བྱེད་དགོས་རེད་ལབ་རེད་བ། ཨ་ནི་ཡིག་ཆ་ཁ་ཤས་ནང་ལོགས་ལ། པོ་ཏ་ལ་གི་ནང་ལོགས་ལ་གསེར་བུམ་དཀྲུག་དགོས་རེད་ཟེར་ནས་བྲིས་ཤག་ཁ་ཤས་ཀྱི་ནང་ལོགས་ལ་གཙུག་ལག་ཁང་ལ་གསེར་བུམ་དཀྲུག་དགོས་ཡོད་ཟེར་བྲིས་ཤག་ཁ་ཤས་ཀྱི་ནང་ལོགས་ལ་ཇོ་བོའི་མདུན་ལ། ཁ་ཤས་ཀྱི་ནང་ལོགས་ལ་རྗེ་ཙོང་ཁ་པའི་མདུན་ལ། ཁ་ཤས་ཀྱི་ནང་ལོགས་གོང་མ་ཆན་ལུང་གི་སྐུ་པར་གྱི་མདུན་ལ་གསེར་བུམ་དཀྲུག་དགོས་རེད་ཟེར་ཨ་ནི་བྲིས་ཤག་ཟེར། བྱས་ཙང་ཡང་སྙིང་ག་རེ་རེད་ཟེར། དེ་འདྲའི་མ་འདྲ་བ་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཡིག་ཆ་ཁོ་རང་ཡང་ཏག་ཏག་ཅིག་བསྡད་མེད་པ་དེ་ག་རང་ཧ་གོ་ཐུབ་ཀྱི་འདུག་གསེར་བུམ་དཀྲུག་པ་ལ་བརྟེན་ནས་ཆིང་གོང་མ་དང་ཨ་ནི་བོད་ཀྱི་བར་གྱི་འབྲེལ་བ་དེ་ག་རེ་ཟེར་ན། གསེར་བུམ་གྱི་རེའུ་མིག་དང་འབྲེལ་བའི་འབྲེལ་བ་འོ་དེ་ཙམ་ཅིག་རེད། གཞན་དག་དཔེ་ཅིག་བཞག་ཤག་ཁྱིམ་ཚང་གཅིག་གིས་ཁྱིམ་ཚང་གཞན་པ་གཅིག་ལ་ཅོག་ཙེ་གི་ཅོག་ཁེབས་ཅིག་གཡར་བ་རེད། ཅོག་ཁེབས་དེ་གཡར་ནས་ད་མི་ཚང་གཞན་པ་དེ་གི་ཅོག་ཙེ་དེ་ལ་དེའི་ཤོབ་ཁབ་ནས་མར་བསྐོན་ནས་ཁ་ལག་ཟ་བསྡད་ཀྱི་ཡོད་རེད་ཟེར། ནམ་ཉི་མ་གཅིག་ལ་ཅོག་ཁེབས་བདག་པོ་དེ་གིས་ནི་དེ་མི་ཚང་དེ་གི་ད་ཅིག་ཟ་ཁང་ཟེར་གི་མ་རེད། ད་གང་ལྟར་མི་ཚང་དེ་བདག་དབང་དེ་ང་ཚོ་ལ་ཡོད་ཟེར། ག་རེ་ཟེར་ན་ཁོ་ཚོས་ཁ་ལག་ཟ་བའི་སྐབས་ཀྱི་བཏིང་ཡག་གི་ཅོག་ཁེབས་དེ་ང་ཚོས་སྤྲད་ཡིན་ཟེར་ནས་འོ་དོ་རྩོད་པ་རྒྱག་པ་དང་གཅིག་པ་འདྲ་བོ་ཅིག་རེད་ཟེར། ཨ་ནི་དེ་ལས་དམིགས་བསལ་གྱི་དོན་སྙིང་ཟེར་ག་ཡོད་མ་རེད་ཟེར་ནས་འདུག་སེ་བྲིས་འདུག་བ། ད་གསེར་བུམ་དཀྲུག་འདོན་དང་འབྲེལ་བའི་སྐོར་ལས་ངས་སྔོན་མ་ཅིག་བྲིས་ཡོད་རེད། 2004ལོ་ཕལ་ཆེར་ཡིན་ས་ཡོད། ད་ལྟ་ངས་གལ་ཏེ་ཆབ་མདོའི་ཡིག་ཚང་རིན་ཆེན་སྤུངས་པ་ཟེར་གྱི་དེབ་རྙིང་པ་དེ་གི་ནང་ལོགས་ལ་ཡོད་རེད། དེ་2005ལོ་ལ་པར་སྐྲུན་བཟོས་རེད་བ། སྐབས་དེ་དུས་ངས་གསེར་བུམ་དང་འབྲེལ་བའི་སྐོར་ལ་ངས་ཉུང་ཉུང་ཅིག་བྲིས་ཡོད་རེད། སྐོར་དེ་འབྲེལ་བ་ཆགས་ཡོང་དུས་ཞོར་འཕྲོས་འདྲ་བོ་ཅིག་རེད་མ་གཏོགས་ཁོ་རང་དམིགས་བསལ་གྱི་བྲིས་ཡོད་མ་རེད། དེ་མ་ཅིག་འདོན་བྱས་ན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། གསེར་བུམ་དཀྲུགས་པ་ཟེར་བ་ཡང་དོན་ལ་བླ་མའི་ཡང་སྲིད་ངོ་འདྲ་མང་པོ་ཐོན་སྐབས། ཤོག་ཁག་ཕན་ཚུན་རྩོད་རྙོག་མི་འབྱུང་བའི་ཐབས་ལམ་ཞིག་ཡིན། ཆུང་དུས་ང་རང་ཕྲུ་གུ་མང་པོའི་མཉམ་དུ་རྫི་བོར་འགྲོ་སྐབས་ཉིན་གུང་ནོར་རྣམས་གྲམ་ནས་ཡོད་པ་ལ། གྲམ་ཟེར་དུས་ད་ཟོག་དེ་ཚོ་ག་ས་ག་ལ་ཕར་རྩྭ་ཟ་ནས་འགྲོ་གི་རེད་བ། དེ་ལ་ལབ་གི་ཡོད་རེད། དགོང་མོ་ལྷས་ར་སྡོད་སྐབས་རྒྱང་ཐག་རིང་སར་སུ་ཡང་འགྲོ་འདོད་མི་བྱེད། ད་མཛོ་དེ་ཚོ་ལབ་དགོས་རེད། མཛོ་དེ་ཚོ་ཐག་རིང་ས་ལ་སུ་ཡིན་ན་འགྲོ་སྙིང་བྲོ་གི་ཡོད་མ་རེད་བ། གལ་ཏེ་རང་མཚམས་ཀྱིས་ཁྱོད་རང་ཐག་རིང་སར་སོང་ཞེས་བརྗོད་ན་ཁས་མི་ལེན་པའི་ཁར་རྙོག་དྲ་ཡོང་ངེས་རེད། ཨ་ནི་མཛོ་ཕན་ཚུན་ནང་ཁུལ་ལ་རྙོག་དྲ་དང་འཁྲུག་པ་ཤོར་ཡ་ཉེན་ཁ་ཡོད་རེད་བ། དེ་ཡིན་དུས་སྐབས་དེ་ང་ཚོས་ཐབས་ཤེས་ཤིག་རྙེད་པ་སྟེ། རྩྭ་འཇག་མའི་སྡོང་པོ་རིང་ཐུང་སྣ་ཚོགས་དུམ་བུར་གཏུབ་རྗེས་རྩ་བ་རྦད་དེ་རྩེ་མོ་མཉམ་པར་བྱས་ནས་ཕྲུ་གུ་སོ་སོར་གང་འདོད་འཐེན་བཅུག་པ་དང་། རྩྭ་སྐེ་དེ་ཤིབ་ཤིབ་བྱེད་ཡོང་དུས་ཕྱི་ལ་ཡར་མཐོང་བ་རེད་བ། དེ་གི་རྩ་དེ་མཐོང་མེད་ཡིན་ཙང་ག་འདི་རིང་བ་ཡིན་ག་འདི་ཐུང་བ་ཡིན་ཧ་གོ་གི་མ་རེད་བ། ཨ་ནི་མི་རེ་རེ་གིས་རེ་རེ་ཡར་འཐེན་ཡ་རེད། རྒྱུག་པ་ཡིན་ན་རེད། རྩྭ་ཡིན་ན་རེད། འཐེན་ཚར་དུས་ཚུར་བསྟན་ཡོང་དུས། ཨ་ནི་སུ་རིང་བ་དེ་འཁྱེར་ཡོང་ཡིན་ན་དེ་ཐག་རིང་བ་ལ་འགྲོ་ཡ་དང་། སུ་ཐུང་བ་འཁྱེར་ཡོང་ན་དེ་ཐག་ཐུང་བ་ལ་འགྲོ་ཡ་འདུག་ཟེར་གི་རྒྱན་ཅིག་འཐེན་ཡོད་རེད་བ། འོ་གསེར་བུམ་དཀྲུགས་ཟེར་དེ་དང་གཅིག་པ་རེད། གང་ལ་འཇག་མའི་སྡོང་པོ་རིང་བ་ཐོབ་པ་དེ་རྒྱང་རིང་ས་དེ་འགྲོ་དགོས་པ་དང་། ཐུང་བ་དེ་རྒྱང་ཐག་ཉེ་སར་འགྲོ་ཆོག་པ་ཡིན། དེ་ནི་སོ་སོའི་རླུང་རྟ་དང་ལས་དབང་ལ་རག་ལས་པས་སུ་ལ་ཡང་ཁག་དཀྲི་སྙད་འདོགས་བྱེད་ས་མེད་དེ་རྙོག་དྲ་གང་ཡང་ལྷག་རྒྱུ་མེད་པ་དང་འདྲ། གསེར་བུམ་དཀྲུགས་ཟེར་ཡ་དེ་འདུག་སེ་རེད། ཐར་ལམ་གྱི་བློ་གྲོས་དེ་ཡང་དོན་ལ་ཆིང་རྒྱལ་རབས་ནས་རྙེད་པ་ཞིག་མ་ཡིན་པར་སྔར་ནས་བོད་དུ་དར་བའི་ལུགས་སྲོལ་ཞིག་སྟེ། མོ་འདེབས་པ་དང་ཟན་རིལ་སྒྲིལ་བའི་ཐབས་ལམ་ལ་བརྟེན་ནས་ཐག་གཅོད་བྱེད་པ་རྣམ་པ་འགྱུར་བ་ཙམ་ཞིག་ཡིན། ཟན་རིལ་སྒྲིལ་དུས་ཡང་ཕོར་པ་འདྲ་བོ་དང་། ད་ཅིག་སྡེར་འདྲ་བོ་དང་། མཆོད་ཀོང་འདྲ་བོ་དང་། ཏིང་འདྲ་བོ་ནང་ལོགས་ལ་བསྒྲིལ་ནས་གཅིག་ཕྱི་ལོགས་ལ་དོན་ཡ་འདི་རེད། གསེར་བུམ་དཀྲུག་པ་ཡིན་ན་གསེར་བུམ་པ་ནང་ལོགས་ཀྱི་བླུགས་ནས་ནི་གཡུག་ཁོ་གཅིག་ཕྱི་ལོགས་ལ་དོན་ཡ་འདི་རེད་བ། དེ་ཚོ་དེ་སྣོད་དང་རྣམ་པ་འདི་ཏོག་ཙམ་མ་འདྲ་རེད་མ་གཏོགས་དོན་དག་གཅིག་པ་རེད་བ། དེ་ཡིན་དུས་ད་དེ་འདྲའི་གི་ཆེད་དུ་ག་རེ་བྱས་ཡོད་རེད་ཟེར་ན། གསེར་གྱི་བུམ་པ་གཅིག་རིན་མེད་དུ་སྤྲད་ཡོད་རེད། ད་དེ་ཙམ་གྱིས་རེད། རང་གི་བསམ་ཚུལ་ལ་རང་གིས་ཐག་གཅོད་ཐུབ་པའི་སྤོབས་པ་དང་གདེང་ཚོད་མེད་ཚེ། ཐབས་ཤེས་དེ་འདྲ་ཞིག་བྱེད་དགོས་བྱུང་བ་ཡིན་གྱི་ཆོས་ལུགས་དང་རྨོངས་དད་ཀྱི་གོ་དོན་གང་ཡང་མེད་ལ། ཆབ་སྲིད་ཀྱི་གོ་དོན་དེ་བས་མེད། དཔེར་ན་མི་འགའ་ཤས་ཀྱིས་ཊམ་ཀ་གནམ་ལ་གཡུགས་ཏེ་ངོས་བསྟན་ཕྱོགས་ལས་ཐག་གཅོད་བྱས་པ་དང་། ཡོ་རོབ་ཁུལ་གྱི་མི་མང་པོས་འཕྲུལ་ཆས་ཀྱི་མོ་ཧ་བསྟན་པ་ལྟར་ཡིན། གསེར་བུམ་དེ་ཆིང་རྒྱལ་རབས་ནས་སྤྲད་པ་ཡིན་ཡང་དེ་ནི་ཕན་ཚུན་འབུལ་ཚན་འབུལ་རེས་བྱེད་པའི་ནང་མོ་བྱེད་ཡོ་ཆས་ཤིག་སྤྲད་པ་སྟེ། བོད་བཙན་པོའི་སྐབས་རྒྱ་ནག་ལ་གཡུལ་དུ་བཤད་ཆེད་གསེར་གྱི་ཁྲབ་ཅིག་སྤྲད་པ་དང་གཅིག་མཚུངས་ཡིན། འོ་འདུག་སེ་ངས་བྲིས་ཡོད་རེད། ད་དེ་དང་ད་ལྟ་ལི་ཧིང་ཁྲང་གིས་བཤད་བསྡད་པ་ཅོག་ཁེབས་གཡར་བའི་གི་དཔེ་དེ་ཚོ་དང་རྩ་བའི་ཆ་ནས་འདྲ་བོ་འདྲ་བོ་འདྲ་བོ་ཅིག་བྱུང་འདུག་བ། འོ་དེ་གཅིག་བྱས། ད་གསེར་བུམ་དཀྲུག་འདོན་ཟེར་བ་དེ་རྒྱལ་བའི་ཡང་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད། རྒྱལ་བའི་ཡང་སྲིད་ཀྱི་སྐོར་ལ་ད་ངས་རྩོམ་གང་ལ་གང་འཚམ་རིང་པོ་གཅིག་དང་ཐེངས་མ་གཉིས་འདྲ་ཅིག་བྲིས་ཡོད་རེད། ད་དེ་ཞུ་དགོས་ཀྱི་ཡོད་ན་མེད་ན། ད་ད་ལྟའི་ཆ་ལ་ཅིག་ཞུ་བ་ཡིན་ན། དམིགས་བསལ་གྱི་སྐྱོན་སྐྱེ་ཡོད་ས་མ་རེད། ཡང་བར་ལམ་ཅིག་ལ་དེ་ཞུས་ན་ཡང་ཏོག་ཙམ་རྙོག་དྲ་འདྲ་ཡོད་ན་ཅི་ཤེས་བསམ་པ་ཅིག་བྱུང་སོང་བ། ངས་རྩོམ་ཡིག་དེ་བྲིས་ནས་ད་ང་ལ་སྐྱོན་བརྗོད་བྱེད་མཁན་དང་བསྟོད་ར་གནང་མཁན་དེ་འདྲའི་མང་པོ་བྱུང་བ་རེད། ཡིན་ན་ཡང་སྐབས་དེ་དུས་དེང་སང་ནང་བཞིན་གྱི་ཅིག་དྲ་རྒྱ་གི་དུས་རབས་དེ་ཤུགས་ཆེན་པོ་མེད་ཡིན་ཙང་། དེ་ཙམ་གྱི་སྐད་བྱུང་ཡོད་མ་རེད། ང་རང་སྤོབས་པ་ནི་སྐྱེ་འོས་པ་ཅིག་ག་རེ་ཟེར་ན། དངོས་གནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གནད་ཡོད་ཀྱི་མི་སྣ་ཁ་ཤས་ཅིག་གིས་ང་རང་ལ་དམིགས་བསལ་གྱི་འབྲེལ་བ་བྱས་ནས་དེ་ཡག་པོ་ཞེ་པོ་བྲིས་ཀྱི་འདུག་ཟེར་ནས་གསུང་མཁན་དེ་འདྲ་བྱུང་། དེ་ཡིན་དུས་ང་རང་སེམས་ཤུགས་འཕར་ཡ་འདྲ་བོ་གཅིག་རེད། ད་སྐྱོན་ཁོ་ན་བཙལ་འགྲོ་བསྡད་མཁན་ཅིག་ཡོད་རེད། དེ་ཚོ་གིས་ང་ལ་སྐྱོན་བརྗོད་མང་པོ་བྱས་ཡོད་རེད། དེ་ལ། དེ་ཚོ་ད་ངས་ཤོག་ཤོག་གི་སྒྲུང་འདྲ་བོ་ཅིག་མར་ཞུ་བ་ཡིན་ན། 2007་གི་ཕྱི་ཟླ་9་པའི་གི་ཚེས་པ་1་2་དེ་འདྲའི་ཅིག་ལ་རེད། རྒྱ་ནག་གཞུང་གིས་ཡང་སྲིད་ཀྱི་སྐོར་ལ་ད་ཡིག་ཆ་མང་པོ་ཅིག་བཟོས་ནས་ཁྱབ་བསྒྲགས་བྱས་ནས་གསར་འགྱུར་ཁག་ནང་ལ་ཞེ་པོ་ཅིག་བཏོན་པ་རེད། ད་དེ་ཚོ་དེ་ ལྟ་ཡོང་དུས། ད་ཁོ་ང་ཚོའི་ངོས་ནས་གྲ་སྒྲིག་འདྲ་བོ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་ཧ་གོ་ཐུབ་ཡ་འདྲ་བོ་ཅིག་དེ་དྲན་སྐུལ་བྱས་པའི་བཟོ་འདྲ་ཅིག་དང་། བརྡ་བཏང་གི་ཡོད་པའི་བཟོ་འདྲ་ཅིག་ཡོང་གི་འདུག་བ། དེ་འདྲའི་ཅིག་ལ་ད་གྲོས་ཚོགས་ཚོགས་པ་རེད། ཟླ་དགུ་པའི་གྲོས་ཚོགས་དེ་ཚོགས་དགོས་རེད་བ། ད་གྲོས་ཚོགས་ནང་ལོགས་ལ་དེ་སྐོར་གྱི་གླེང་སློང་དེ་གྲོས་ཚོགས་དེ་གི་ནང་ལོགས་ལ་ཤུགས་ཆེ་ཤོས་འདྲ་བོ་ཅིག་བྱུང་སོང་བ། སྐབས་དེ་དུས་བཀའ་བློན་ཁྲི་པ་དེ་ཟམ་གདོང་རིན་པོ་ཆེ་རེད། ཁོང་གིས་ག་རེ་གསུངས་ཟེར་ན། ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་གི་མ་འོངས་པའི་ཡང་སྲིད་ཀྱི་སྐོར་ལ་དྲི་ལ་ཡོད་མ་རེད། དགུང་ལོ་90རྗེས་ལ། རྒྱ་དགེ་འདུན་གྲུབ་ཀྱི་དགུང་ལོ་དང་མཉམ་པ་བྱུང་བའི་རྗེས་སུ་ནི་ཐག་གཅོད་བྱེད་ཀྱི་རེད་ཟེར་ནས་ལན་འདེབས་དེ་དེ་གནང་བ་རེད། ད་དེ་ང་བལྟས་ཚེ་སེམས་ཁྲལ་བྱུང་བ་རེད། ད་ལྟའི་ཆ་ལ་བལྟས་ཡ་ཡིན་ན་ད་ང་རང་གི་སེམས་ཁྲལ་དེ་བལྟས་ཚེ་ཁོ་རང་ནང་བསྡད་ཀྱི་སེམས་ཁྲལ་འདྲ་བོ་ཆགས་བསྡད་ཡོད་པའི་བཟོ་འདྲ་འདུག་སྟེ། སྐབས་དེ་དུས་ང་རང་སེམས་ཁྲལ་གྱི་ད་ཅིག་ནུས་པ་སྐྱེ་ཐུབ་ཀྱི་མ་རེད་དེ། ཅིག་མ་ཤེས་ན་འགྲིག་མ་སོང་བསམ་ནས། 2007གྱི་ཕྱི་ཟླ་10པའི་གི་ཏ་རིག་10གི་ཉིན་མོ་དེ་ལ་ད་ངས་མར་བཏོན་པ་རེད། དེ་གི་བར་དུ་ལ་བྲིས་པ་རེད། ང་དེ་བྲིས་ཡ་ལ་དགའ་རབ་འགོར་སོང་། ག་རེ་ཟེར་ན། གནས་ཚུལ་ཁ་ཤས་ཅིག་བྲིས། ཡང་དེ་ང་ཚོ་བོད་པ་སྤྱི་ཚོགས་ཀྱིས་དང་ལེན་བྱེད་ཐུབ་ཀྱི་མ་རེད། མི་མང་པོ་ཅིག་ཕོག་ཐུག་འགྲོ་གི་རེད་བསམ་ཡ་གཅིག་དང་། ཡང་ཕྱོགས་གཞན་པ་གཅིག་ནས་ད་ང་ཚོ་མི་ལ་དོགས་པ་རྣམ་རྟོག་ཟེར་ཡོད་རེད་བ། དེ་འདྲའི་གི་བསམ་བློ་མང་པོ་བཏང་། དེ་རིང་ཡར་བྲིས་སང་ཉིན་མ་སོང་། ཞོགས་ཀས་ཡར་བྲིས་དགོང་དག་མ་སོང་། ཡང་ཡར་བཅུག་འོ་དེ་འདྲའི་བྱས་ནས་བློ་ཐེངས་མ་གཉིས་འདྲ་བྱས་ནས་ཉི་མ་ཁ་ཤས་ལྷག་པ་རེད། མཐའ་མཇུག་ཏུ་ཟླ་10པའི་གི་ཚེས་པ་10གི་ཉིན་མོ་དེ་ལ་ངས་དེ་བཏོན་ཡོད། དེ་གི་རྗེས་ལ་2011གི་ཕལ་ཆེར་ཟླ་དགུ་པའི་ཡང་ཚེས་པ་1རྒྱ་ནག་གིས་དེ་བཞག་པའི་གི་དུས་ཚོད་དེ་ཡིན་བསམ་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་རང་གིས་ཡང་སྲིད་དང་འབྲེལ་བའི་སྐོར་ལ་ཕྱག་བྲིས་ཅིག་གནང་ཡོད་རེད། ང་ནི་བྱས་ན་བློ་བདེ་སིང་ངེ་འདྲ་བོ་འགྲོ་སོང་། དེ་ག་ནང་བཞིན་གྱི་2011གི་ཕྱི་ཟླ་དགུ་པའི་གི་ཚེས་པ་24གི་ཉིན་མོ་དེ་ལ་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔ་དང་བསྟན་བདག་བླ་ཆེན་རྣམ་པའི་གི་ལྷན་ཚོགས་ཐེངས་11པའི་ཐོག་ལ། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་སྐོར་ལ་སྤྱི་མོས་ཀྱི་གྲོས་ཆོད་ཟེར་ན་རེད། ཐག་གཅོད་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ཚོ་ཚང་མ་གི་ནང་ལོགས་ལ་དོན་དག་རྡོག་རྡོག་འདྲ་བོ་དེ་ག་རེ་ལབ་ཡོད་རེད་ཟེར་ན། མ་འོངས་པའི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ། ད་ལྟའི་གི་རྒྱལ་བ་རིན་པོ་ཆེ་གིས་གང་གསུང་བ་དེ་མ་གཏོགས་དེ་ལས་གཞན་པ་སུ་གཅིག་ལ་ཡར་རེད་མར་རེད་ཟེར་གི་སྐུ་དབང་མེད། ཐོབ་ཐང་ཡང་མེད། འོས་བབ་ཡང་མེད། འགན་ཁུར་ཡང་མེད་ཟེར་དེ་རེད། བྱས་ཙང་ངས་སྔོན་མ་སྡུག་སྐད་རྒྱབ་བསྡད་ཡ་དེ་ཡང་དེ་རེད། ཡང་སྲིད་འཁྲུལ་བྲལ་ཅིག་དགོས་ན་ཐར་ལམ་ཡང་གཅིག་རང་ལས་མེད་ཟེར་ཡ་དེ། ཐར་ལམ་དེ་ག་རེད་ཟེར་ན། རྒྱལ་བ་རིན་པོ་ཆེ་རང་གིས་ཐུགས་ཐག་བཅད་ཡ། ཐུགས་ཐག་བཅད་ཟེར་ཡོང་དུས། ད་ངས་ཀྱིས་ད་ལྟ་ནས་ཞལ་ཆེམས་ཅིག་བཞག་དགོས་འདུག་ཟེར་ནས་ད་ངས་ཐ་སྙད་དེ་བེད་སྤྱོད་བཏང་ཡོད་རེད། ཐ་སྙད་དེ་བེད་སྤྱོད་བཏང་ཡ་ལ་ངས་ཉི་མ་མང་པོ་ཐག་ཆོད་ཡོད་མ་རེད། ཞལ་ཆེམས་ཟེར་ཡོང་དུས་ཡང་མི་ཁ་ཤས་འདྲོག་རྣམ་རྟོག་ལངས་ཡ་ད་དེ་འདྲ་སྲིད་ཀྱི་རེད་བ། བྱས་ཙང་དེ་ཡིན་དུས་ཞོགས་ཀས་ཡར་བྲིས་དགོང་དག་མ་སོང་། ཡང་སང་ཉིན་དེ་ད་ང་ལ་ག་ལབ་ན་ལབ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བསམ་ནས་ཡང་བསྐྱར་ཡར་བྲིས། གང་ལྟར་ངས་བྲིས་ཡོད་རེད། ད་དགུང་ལོ་90པ་འགོར་དགོས་རེད་ཟེར་ཡོང་དུས་སྐབས་དེ་དུས་དགུང་ལོ་90ལ་དཔེ་ལོ་མང་པོ་ཡོད་རེད་བ། ལོ་10ལྷག་ཙམ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་ལྟ་ནས་དེ་འདྲ་ཅིག་བཞག་བཞག་པ་ཡིན་ན་མ་འོངས་པ་ལ་འགྱུར་བ་ག་འདྲས་བཏང་ན་ཡང་སོ་སོ་གི་སྐུ་དབང་ཡིན་པ། ད་ཕྱི་རྒྱལ་གྱི་དེ་ཚོ་ངས་དཔེ་ལེན་ནས། ཕྱི་རྒྱལ་གྱི་སྤོ་བོ་རྨོ་དེ་ཚོ་གིས་ད་ཁ་རྗེ་དབང་ཐང་དེ་ཚོ་མ་འོངས་པ་སུ་ལ་སྤྲད་མ་སྤྲད་ཀྱི་ཞལ་ཆེམས་བཞག་གི་ཡོད་རེད་བ། ཡིན་ན་ཡང་སོ་སོ་གྱི་སྨན་ཁང་ནས་རིག་ཚོད་མ་ཟིན་པ་དེ་ཕྱིར་རེད་མ་སླེབས་ཀྱི་བར་དུ་ལ་ནི་གཞུག་ལ་འགྱུར་བ་ག་ཚོད་བཏང་བཏང་རེད་འདུག་བ། དེ་ལྟར་དེ་ཡིན་དུས་ང་ཚོས་འགྱུར་བ་བཏང་ཆོག་གི་རེད། དེ་ཡིན་ད་ལྟ་འདི་དཔེ་གལ་ཆེན་པོ། མ་འོངས་པ་ལོ་90དང་ཅི་ཅི་ཟེར་ཡ་གི་དེ་འདྲའི་གི་ཡ་ཡོད་ཆེན་པོ་དེ་བྱེད་ཡ་མི་འདུག་ཟེར་ནས་ད་ངས་དེ་འདྲའི་གི་ད་མི་གི་གར་བསམ་མིན་ལ་མ་ལྟོས་པར་སོ་སོ་གི་སེམས་ནང་དངངས་སྐྲག་ཞེ་པོ་ཅིག་གི་ཐོག་ནས་འདུག་སེ་ཞུས་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ང་ལ་སྐྱོན་བརྗོད་བྱེད་མཁན་མང་པོ་འདྲ་བོ་ཅིག་བྱུང་ཡོད་རེད། རྗེས་སུ་2011ལོ་རྒྱལ་བ་རིན་པོ་ཆེ་བཀའ་ཡིག་དེ་གི་ནང་ལོགས་ལ་ཡིན་ན་ཡང་ང་རང་ད་ལྟའི་ཆ་ལ་ ལུས་སེམས་གཉིས་ཀ་བདེ་ཐང་ཡིན་པའི་སྐབས་སུ་ཨ་ནི་ཐག་གཅོད་འདི་འདྲ་ཅིག་ཡི་གེ་འདི་འདྲ་ཅིག་བསྒྲགས་གཏམ་འདི་འདྲ་ཅིག་སྤེལ་དགོས་དེ་གལ་ཆེན་པོ་མཐོང་སོང་གསུངས་ནས། ཅིག་ག་རེ་ཟེར་དགོས་རེད་ད། སེམས་ལྷོད་ཤིག་ཤིག་འདྲ་འགྲོ་ཡ་ཅིག་མ་ད་དེ་ཞུ་མི་དགོས་པ་བྱེད། ད་དེ་ལ་བརྟེན་ནས་ང་ལ་སྐྱོན་བརྗོད་མང་པོ་ཡོད་རེད་ད། སྐྱོན་བརྗོད་གཅིག་ག་རེ་ཟེར་ན་ཁྱོད་རང་གིས་ཏཱ་ལའི་བླ་མ་ཟེར་ནས་བྲིས་ཀྱི་འདུག་དེ་མ་གུས་པའི་རྟགས་རེད་ཟེར་ནས། ད་ངས་ཏཱ་ལའི་བླ་མ་ཟེར་བྲིས་ཡ་དེ་ང་རང་ངོས་ནས་མ་གུས་པ་ཡིན་པའི་གི་ངོས་འཛིན་དེ་ཡོད་མ་རེད། ཏཱ་ལའི་བླ་མ་ཟེར་དུས་ད་ཁོ་ཆེ་མཐོང་དང་ལྡན་པ། རྒྱལ་བ་རིན་པོ་ཆེ་རང་གི་ས་ཡིག་ནང་དུ་ཡང་ཏཱ་ལའི་བླ་མ་ཟེར་ནས་ས་ཡིག་གནང་གི་ཡོད་རེད། དེ་རྒྱ་ནག་གཞུང་ལབ་སྟངས་རེད་ཟེར་དེ་འདྲ་གསུང་གི། རྒྱ་ནག་གཞུང་ལབ་སྟངས་ཟེར་མཁན་མ་རེད། དེ་ཁོ་ང་ཚོ་ལོ་རྒྱུས་རང་བཞིན་ལྡན་པའི་གི་གནད་འགག་ཆེན་པོ་ཆགས་ཡོད་རེད། རྒྱ་ནག་གཞུང་རླུང་ལངས་ན་ཏཱ་ལའི་བླ་མ་ཟེར་ལབ་གི་མ་རེད་ད། ཏཱ་ལའི་ཏཱ་ལའི་ཟེར་གི་འདུག་བ། འོ་དེ་ཁོ་རླུང་ལངས་པའི་སྐབས་ཀྱི་ཏཱ་ལའི་ཟེར་ཡག་གི་དེ་རེད། ང་ཚོ་ཏཱ་ལའི་བླ་མ་ཟེར། བོད་སྐད་དང་སོག་སྐད་འདྲེས་མ་ལོ་རྒྱུས་རང་བཞིན་ལྡན་པ། ང་ཚོ་ད་ལྟ་རྒྱལ་བ་རིན་པོ་ཆེའི་ལོ་རྒྱུས་དེ་ཤེས་ཡོང་ཏཱ་ལའི་བླ་མ་ཟེར་ཡག་མཚན་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་འཛམ་གླིང་ཡོངས་གྲགས་ཀྱི་བེད་སྤྱོད་བཏང་གི་ཡོད་ཡིན་ཙང་། འོ་དེ་གི་ཐོག་ནས་ད་གང་ལྟར་བེད་སྤྱོད་བཏང་རྒྱག་པ་ཅིག་རེད། ང་རང་ངོས་ནས་མ་གུས་པ་གི་དེ་འདྲ་གི་ངོས་འཛིན་བྱེད་ཀྱི་ཡོད་མ་རེད། དེ་ནས་གཞན་པ་གཅིག་ངས་དེ་ནང་ག་རེ་བྲིས་ཡོད་རེད་ཟེར་ན། ད་མར་བྱུང་རིམ་ལ་ཤེས་ཡོང་དུས་སྤྲུལ་སྐུ་གི་ལམ་དང་ལུགས་སྲོལ་དང་ད་ལྟའི་བར་གྱི་བརྒྱུད་རིམ་གང་ལ་གང་འཚམ་ཅིག་བྲིས་ཡོད་རེད། ཨ་ནི་དེ་ནས་ང་ཚོ་འཆུག་བསྡད་ཡ་འདྲ་བ་གཅིག་ག་རེ་ཟེར་ན་པཎ་ཆེན་རིན་པོ་ཆེ་དེ་ཚུར་གདན་འདྲེན་ཞུ་མ་ཐུབ་པ་བྱས་ནས། རྒྱ་མི་གི་ལག་པ་ལ་ཐེབས་ཡ་དེ། སྐྱོན་ཆ་ཟེར་ན་མི་འདུག་ནོར་འཁྲུལ་འདྲ་བ་ཏོག་ཙམ་བྱུང་ཡོད་རེད་ཟེར། ཁ་ཤས་ཀྱིས་ཅིག་ཡང་པཎ་ཆེན་རིན་པོ་ཆེ་དེ་ཚོ་སྔོན་ལ་གདན་འདྲེན་མ་ཞུ་བ་བྱས་ནས་ཁྱབ་བསྒྲགས་ཅིག་བྱས་པ་ཡིན་ན། རྒྱ་ནག་གཞུང་དང་ཅིག་བྱ་དཀའ་བྱེད་གཏེ་འདྲ་བོ་ཆགས་ཀྱི་རེད་བསམ་ཡོད་རྒྱུ་རེད་དེ། ཏོག་ཙམ་ནོར་འཁྲུལ་བྱུང་བ་རེད་ཟེར་ནས་ངས་ད་དེ་བཟོ་འདྲ་ཅིག་བྲིས་ཡོད་རེད། ད་དེ་བྲིས་པ་དེ་ཨ་ནི་ཁྱོད་རང་གི་རྒྱལ་བ་རིན་པོ་ཆེར་ཟུར་ཟ་རེད་ཟེར། དེ་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་བྱས་པ་དང་ཁྱབ་བསྒྲགས་དེ་གནང་བ་ཡིན་ཙང་ཁྱོད་རྒྱལ་བ་རིན་པོ་ཆེར་ཟུར་ཟ་རེད་ཟེར་ནས་འདུག་ཟེར་ངར་སྐྱོན་བརྗོད་བྱེད་མཁན་ཁ་ཤས་བྱུང་སོང་། ཡིན་ན་ད་དེ་མི་སོ་སོ་བསམ་བློ་བཏང་སྟངས་རེད་བ། རྒྱལ་བ་རིན་པོ་ཆེ་གིས་དེ་རྒྱ་ནག་གཞུང་བྱ་དཀའ་བྱེད་གཏེ་ཅིག་བཟོ་ཡག་གི་ཆེད་དུ་ངོས་འཛིན་ཟེར་ན་མི་འདུག་ཁྱབ་བསྒྲགས་བྱས་པ་དེ་ངས་ངོས་འཛིན་བྱེད་ཀྱི་མེད། ངས་ངོས་འཛིན་ག་རེ་བྱེད་ཀྱི་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་རང་གི་ཞལ་དྲོན་མོ་ནས་གསུངས་བསྡད་པ་དེ་ག་རང་ངོས་འཛིན་བྱེད་ཀྱི་ཡོད། དེ་ཁྱབ་བསྒྲགས་གནང་ན་མ་གནང་ན་ཟེར་ཟན་བརྟག་བསྒྲིལ་བ་ཡིན། ལྷག་བསམ་རྣམ་དག་རེད་བ། གཙོ་བོ་ཆེ་ཅིག་ཨ་ནི་བོད་བསྟན་པ་ཆབ་སྲིད་དགོངས་པ་བཞེས་ཡོད་རྒྱུ་རེད། ཨ་ནི་པཎ་ཆེན་རིན་པོ་ཆེ་སྒེར་དགོངས་པ་བཞེས་ཡོད་རྒྱུ་རེད། ཁྱོན་ཡོངས་ནས་དགོངས་པ་བཞེས་ནས། ཨ་ནི་ལྷག་བསམ་རྣམ་དག་གིས་ལྷ་ཆོས་སྐྱོང་སྲུང་མ་ལ་བདེན་པ་བདར་ནས་ཁོང་ཟན་བརྟག་བསྒྲིལ་བ་ཡིན་གསུངས་འདུག་བ། ཟན་བརྟག་བསྒྲིལ་དུས་ཁྱབ་བསྒྲགས་བྱས་ན་ཡག་པ་ཡིན་ཙང་ད་ཁྱབ་བསྒྲགས་བྱས་པ་ཡིན་ཟེར་དུས་རྒྱལ་བ་རིན་པོ་ཆེས་དེ་གསུངས་འདུག་བ། ངས་དེ་ག་རང་མ་གཏོགས་དེ་ལས་ལྷག་པའི་གི་རྒྱ་ནག་གཞུང་བྱ་དཀའ་བྱེད་གཏེ་ཅིག་ཆགས་ན་བསམ་ནས་རྒྱལ་བ་རིན་པོ་ཆེ་གིས་འདུག་སེ་ངོས་འཛིན་བྱས་རེད་ཟེར་ནས་ངས་དེ་བསམ་གི་ཡང་མེད། ངས་དེ་ཞུ་ཡ་དེ་སྐབས་དེ་དུས་ང་ཚོ་གནད་ཡོད་ཀྱི་མི་སྣ་ཁ་ཤས་ཅིག་གིས་འདུག་སེ་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་བ། པཎ་ཆེན་རིན་པོ་ཆེ་དེ་ངོས་འཛིན་བྱེད་ཡ་དེ་རྒྱ་ནག་གཞུང་བྱ་དཀའ་བྱེད་གཏེ་ཞེ་པོ་ཅིག་ཆགས་ཡོད་རེད། ད་དེ་གི་ཆེད་དུ་ཡིན་པའི་བཟོ་འདྲ་ཅིག་ད་རྒྱལ་བ་རིན་པོ་ཆེས་བཀའ་སྩལ་གནང་མེད་ན་ཡང་ཨ་ནི་ཟན་བརྟག་བབས་བཅུག་མཁན་ད་ལྷ་ཆོས་སྐྱོང་སྲུང་མ་དེ་ཚོ་ཕལ་ཆེར་འདུག་སེ་འདྲ་བ་ཅིག་ཡིན་པའི་བཟོ་འདྲ་ཅིག་དེ་གི་བརྒྱུད་ནས་ང་ཚོ་བོད་ལ་ཁེ་ཕན་ཅིག་རག་གི་ཡོད་པའི་གི་ད་དེ་འདྲའི་དགོངས་པ་བཞེས་མཁན་འདུག་བ། དེ་ཁོ་དགོངས་པ་བཞེས་སྟངས་དེ་ཡང་ཁོ་རང་ཁོ་རང་ཐུན་མོང་མ་ཡིན་པའི་རྒྱུ་མཚན་གྱི་ཐོག་ནས་གཅིག་ཡོད་རྒྱུ་རེད། ཡིན་ན་ཡང་ང་རང་གི་འདུག་སེ་ཅིག་མ་གཏོགས་གི་དེ་རྒྱལ་བ་རིན་པོ་ཆེ་དམིགས་བསལ་གྱི་ཟུར་ཟ་བྱེད་ཀྱི་ཡོད་པ་དེ་འདྲའི་གང་ཡང་མ་རེད། ཡང་ངས་དེ་ནང་ལ་དེ་བྲིས་ཡོད་རེད། རྒྱལ་བ་རིན་པོ་ཆེ་གཅིག་པོ་མ་རེད། ད་ང་ཚོ་བོད་ཀྱི་ཆོས་ལུགས་ཀྱི་བླ་ཆེན་མང་ཆེ་བ་དེ་ཕྱི་ལོགས་ལ་བཞུགས་བསྡད་ཡོད་རེད་བ། དེ་ཚོ་སུ་འདྲ་ཅིག་ཡིན་ན་ཡང་དེ་གི་ཡང་སྲིད་དེ་ཕྱི་ལོགས་ལ་མ་གཏོགས་བོད་ནང་ལོགས་དང་རྒྱ་ནག་གི་དབང་ཤུགས་འོག་ལ་ཕལ་ཆེར་འཁྲུངས་ཤེས་ཀྱི་མ་རེད། ག་རེ་ཟེར་ན་ཁོང་རྣམ་པ་ཕོ་བ་ལ་བསྡད་མ་ཐུབ་ནས། ད་ཁ་ཐུག་ཞུ་བ་ཡིན་ན་སྐྲག་ནས་ཞེད་ནས་ཚུར་བྲོས་ཡོང་བ་ཅིག་ཆགས་ཀྱི་ཡོད་རེད་བ། ཞེད་ནས་བྲོས་ཡོང་མཁན་ཅིག་ཨ་ནི་སོ་སོ་ལ་སྐྱེ་འཆི་རང་དབང་ཡོད་པ་ཡིན་ན། སྐྱེ་བ་གང་ལེན་རང་དབང་ཡོད་པ་ཡིན་ན་ཨ་ནི་ཞེད་བསྡད་ས་ཅིག་ལ་ཕར་སྐྱེ་བ་ལེན་གྱི་མ་རེད་བ། ཞེད་དགོས་ས་སྐྲག་དགོས་ས་སོ་སོའི་མཛད་པ་འཕྲིན་ལས་རྒྱས་ས་མ་རེད་བསམ་བསམ་ས་ཆ་ཅིག་ལ། ཨ་ནི་ལས་ཉོན་གྱི་དབང་གིས་རང་མེད་པ་སྐྱེ་འགྲོ་མཁན་ལ་བྱས་ན་མ་གཏོགས་ད་བསམ་བཞིན་དུ་སྐྱེ་བ་ལེན་མཁན་ཅིག་སྐྱེ་སྲིད་ཁོ་རང་མ་རེད་བ། བྱས་ཙང་ངས་རྡོ་སི་ཏི་གི་གོ་རྒྱུ་འདྲ་བ་ཅིག་བཏང་ཡོད་རེད། ང་ཚོ་བོད་ཀྱི་བླ་ཆེན་དེ་ཚོ་གཅིག་བོད་ནང་ལོགས་ལ་གཅིག་གཉིས་བོད་ནང་ལོགས་ལ་གཅིག་བོད་ནང་ལོགས་ཟེར་དུས་གཅིག་སྙིང་རྗེ་མོ་འདྲ་ཞིག་ཡོད་རེད་དེ། དོན་དག་ལ་ད་རྒྱ་ནག་གི་དབང་ཤུགས་འོག་ལ་ཆགས་འགྲོ་གི་ཡོད་རེད་བ། རྡོ་སི་ཅིག་ཚང་མ་ཕར་ཅིག་ཕྱིན་པ་ཡིན་ན། ང་ཚོ་གི་ཕྱི་ལོགས་ཡོང་མཁན་གྱི་སྟོབས་ཤུགས་དང་ཤུགས་རྐྱེན་ཆེ་ཡ་ཅིག་འོ་དེ་ཆགས་ཀྱི་ཡོད་ཡིན་ཙང་། གང་ལྟར་ངའི་ལབ་ཡ་དེ་ཡང་དེ་འདྲའི་གི་དམིགས་ཡུལ་ཙམ་མ་ཡིན་པ་དངོས་ཡོད་གནས་ཚུལ་ང་ཚོ་ཆོས་ལུགས་ཀྱི་འགྲོ་སྟངས་ཐོག་ནས་ཤེས་པ་ཡིན་ན་རྡོ་སི་ཅིག་ཆགས་ཀྱི་འདུག་བསམ་ངས་རྡོ་སི་བྲིས་ཡོད་རེད། དེ་བྲིས་དུས་ད་དེ་ཀརྨ་པ་ལ་ཟུར་ཟ་རེད་ཤག་ལབ་ཡོད་རེད། ཀརྨ་པ་གི་ཡང་སྲིད་དེ་བོད་ལ་འཁྲུངས་ཡིན་ཙང་ཨ་ནི་ཀརྨ་པ་སྐུ་གོང་མ་དེ་ཨ་ནི་བསམ་བཞིན་དུ་སྐྱེ་བ་ལེན་མཁན་ལེན་ཐུབ་ཡོད་མ་རེད་པས། ལས་ཉོན་གྱི་དབང་གིས་རང་དབང་མེད་པར་སྐྱེས་སོང་བ་རེད་པས་ཟེར། རྡོ་སི་བྱས་ནས་བཀའ་བཀྱོན་བཏང་མཁན་དེ་འདྲས་ཡོང་གི་འདུག་བ། ཨ་ནི་ཁ་ཐོག་ལ་བསམ་བློ་བཏང་ཡིན་ན་ངས་གོང་དུ་ཞུས་པ་དེ་གི་ཁོ་ཀླན་ཀ་འདྲ་བ་ཅིག་ཁོ་ཏག་ཏག་འདྲ་བ་ཅིག་ཆགས་ཀྱི་འདུག་སྟེ། ཨ་ནི་ངས་དེ་བསམ་བློ་དེ་བཏང་ཡོད་ས་རེད་བསམ་སོང་། ཀརྨ་པ་བོད་ལ་འཁྲུངས་པ་རེད་དེ། ཡང་བསྐྱར་ཁོང་ཚོ་བྲོས་ཕེབས་པ་རེད་བ། བྲོས་ཕེབས་པ་དེ་གི་སྔར་གྱི་བླ་ཆེན་མི་ཆེན་དེ་ཚོ་བྲོས་ཡོང་བ་ཅིག་དང་ཡང་གང་ལྟར་བོད་ནང་ལོགས་ལ་སྐྱེ་བ་ཡིན་ན་དེ་ཏག་ཏག་བསྡད་ཀྱི་མེད་པ། བཞག་འདྲ་བྱས་ན་དེ་གཤོག་པ་མཐོ་ཐུབ་ཀྱི་མེད་པ། བཏང་འདྲ་བྱས་ན་དེ་འཛོམས་རོགས་རྒྱས་ཀྱི་མེད་པ། ཨ་ནི་དེ་རྐང་བཙུགས་ནས་ཚུར་ཕེབས་དགོས་ཀྱི་ཡོད་པ། དེ་གི་ཡང་དྲན་གསོ་གསར་པ་ཅིག་ལྷང་གི་འདུག་བ། བྱས་ཙང་དེ་བྱེད་དུས་ཨ་ནི་བླ་ཆེན་གཞན་པ་འཁྲུངས་ན་རྒྱ་ཀརྨ་པ་ནང་བཞིན་ཁྱོད་ཚོ་ཚུར་བོད་ཐོན་གྱི་རེད་པ། དེ་བོད་ཐོན་ཡག་གི་གདེང་ཚོད་དེ་ཡོད་པས་ཟེར། ཡོད་ན་ཡང་འདི་འགྲིག་གི་འདུག་ཟེར། བོད་པ་ལ་འཁྲུངས། ཨ་ནི་གང་ཚང་རེད་དེ་ཚུར་གྱི་བྲོས་ཡོང་བ་ཡིན་ན་ཡང་དེ་གི་ནུས་པ་མ་འདྲ་བ་ཅིག་སྟོན་གྱི་འདུག་བ། རྒྱ་ནག་གི་དབང་ཤུགས་འོག་ལ་དེ་ཡོང་གི་མེད་པ་གི་དེ་ཡང་སུ་བ་སུ་བ་འདྲ་བ་ཅིག་བྱས་ཙང་ཀརྨ་པ་ནང་བཞིན་གྱི་དེ་འདྲའི་གི་ཡོད་པ་ཡིན་ན། ཨ་ནི་ང་གང་ཡང་ཞུ་ཡ་མེད། དེ་མིན་ན་དགོངས་པ་བཞེས་དགོས་གལ་ཆེན་པོ་རེད་ཤག་ཟེར་འདི་དེ་ངས་དེ་ཚོ་ལ་ད་ལན་སེམས་དམིགས་བསལ་གྱི་ཞུ་ཡ་མི་འདུག་རྩེད་མོ་དང་སྦྲགས་ནས་རྡོ་སི་ཞུ་བསྡད་ཀྱི་ཡོད་པ། ད་གང་ལྟར་ངས་དེ་ད་ལྟ་དམིགས་བསལ་ཞུ་དགོས་ཟེར་ནས་ད་མང་པོ་ཞུ་གི་ཡོད་རེད། ཨ་ནི་དེ་གི་རྗེས་ལ་2011གི་ཟླ་དགུ་པའི་ཚེས་པ་24གི་ཉིན་མོ་ལ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པའི་གི་ཡང་ཡང་སྲིད་ཀྱི་སྐོར་ལ་གྲོས་ཆོད་ཐག་གཅོད་འདི་བཞག་པའི་རྗེས་སུ། ཕལ་ཆེར་ཉི་མ་གཅིག་ཡིན་ན་གཉིས་ཡིན་ན་གཅིག་གི་ནང་ལོགས་རྗེས་ལ་ཡང་རྒྱ་ནག་གཞུང་གིས་དེ་ལ་ལན་འདེབས་ཅིག་བྱས་པ་རེད། དེ་ལན་འདེབས་དེ་ད་ལྟ་ཨ་རིའི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་སྐབས་དེ་དུས་བོད་ཡིག་ནང་ཚུར་བསྒྱུར་གྱི་འདུག་བ། ཚ་བོ་ཚ་ཅན་བསྒྱུར་ཤག་དེ་ཡིན་དུས་ངས་དེ་ལ་གཞི་བཞག་ནས་ཡང་དེ་ལ་ལན་འདེབས་ཅིག་བྲིས་ཡོད་རེད། དེ་2011ལོ་ལ་རེད། ངས་ཕལ་ཆེར་2011ཟླ་དགུ་པའི་ཚེས་པ་20་རྩ་ཡ་བཟང་ཅིག་ད་རྒྱ་ནག་གཞུང་གིས་26ལ་ལན་འདེབས་འདི་བྱས་རེད་བ། ཉི་མ་གཅིག་གཉིས་མ་གཏོགས་འགོར་ཡོད་མ་རེད། དེ་ངས་ཁོ་ཁ་ཐུག་ཁ་ཐུག་ལ་ང་ཚོ་བོད་པ་ལ་དེ་འདྲའི་ཁ་ཐུག་ཁ་ཐུག་ལན་འདེབས་བྱེད་ཡག་ལུགས་སྲོལ་དེ་མི་འདུག་ངས་དེ་འདྲའི་གི་ཅིག་མིག་དཔེ་འདྲ་བ་ཅིག་ཆགས་ན་བསམ་མ་གཏོགས་ཁོ་བྲེལ་བ་བྲེལ་བ་བྱས་ནས་ང་ཚོ་ཤ་མར་བྲིས་ཡ་ཡིན་ཟེར་ཡ་འདྲ་བ་དང་དེ་འདྲའི་ལན་འདེབས་བྱེད་ཡ་དེ། ཁོ་ཏག་ཏག་ཅིག་ལ་བསྡད་ཀྱི་མི་འདུག་ཁོ་འཇིགས་སྐུལ་འདྲ་བོ་ཆགས་ཀྱི་མི་འདུག་བ། ཡིན་ན་ཡང་ཨ་ནི་ཁོ་དུས་ཚོད་དང་དེ་འདྲ་ཅིག་ཡང་ཁོ་ཚ་བོ་ཚ་བོ་མི་ཚོ་དོ་སྣང་ལ་བྱེད་བསྡད་པའི་སྐབས་སུ་མང་པོ་ཅིག་བལྟས་ཡ་ཡིན་ན་ཡང་དེ་འདྲའི་གི་ཕྱོགས་ལ་སྐུལ་མ་བྱེད་ཡ་དང་ཅིག་ཡོང་གི་རེད་བསམ་ངས་ཅིག་བྲིས་ཡོད་རེད། ད་དེ་ཚོ་དེ་གཟིགས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ངས་གཏམ་གྱི་མཛོད་ཟེར་ཡ་གི་ནང་ལོགས་ནས་གཏམ་གྱི་མཛོད་ཁ་བ་དེའི་ནང་ལོགས་ལ་བཞག་བཞག་ཡོད། ཨ་ནི་སྔོན་མ་2019གི་ལོ་ལ་18 19གཉིས་ཀྱི་ནང་ལོགས་ལ་ངས་གཏམ་གྱི་མཛོད་དེབ་ཕྲེང་དྲུག་པོ་དེ་ཚོ་དེ་ངས་ PDF བཟོས་ནས་ཚོང་འགྲེམས་བྱས་ཡོད་རེད་བ། ཉོ་མཁན་མང་པོ་བྱུང་ཡོད་རེད། འོ་སོ་ལ་ཡོད་པ་ཡིན་ན་དེའི་ནང་ལོགས་ནས་ཁ་བ་ནང་ལོགས་ཡོད་རེད། དེ་མིན་ན་ད་ལྟའི་ཆ་ལ་ང་ཚོ་དྲ་ཐོག་གི་དཔེ་མཛོད་ཆེན་པོ། སྔོན་མ་ཡིན་ན་TBRC ལབ་ཀྱི་རེད་བ། དེང་སང་ཡིན་ན་BDRC ཡིན་ན་ཅི་ལབ་ཀྱི་འདུག་བསམ་སོང་། གང་ལྟར་ག་རེ་བོད་སྐད་ནང་ལོགས་ལ་ནང་བསྟན་རིག་མཛོད་ཆེན་མོ་འདྲ་བོ་ཅིག་ལབ་ཤག་བསམ་སོང་། འོ་གང་ལྟར་དེ་གི་ནང་ལོགས་ལ་བཞག་བཞག་ཡོད་རེད། དེ་གི་ནང་ལོགས་ལ་གཏམ་གྱི་མཛོད་ག་ཚད་ཅིག་ཡོད་ཡིན་ན་དེ་གི་ནང་ལོགས་ནས་ཨ་ནི་ཁ་བ་དེ་ནང་ལ་འདུག་བ། ད་ནི་ངས་དཀར་ཆག་དེ་མར་བཏང་ཡིན། འོ་དེ་ངོ་སྤྲོད་ཅིག་བྱས་ནས་ད་ལྟའི་ཆ་ལ་ནི་ཞིབ་ཀྱི་ཕྲ་ཞུས་དུ་ཡིན་ན་ད་མང་པོ་ཞིག་ཆགས་འགྲོ་ས་རེད། དེ་ནས་ཐེངས་རྗེས་མ་དེ་ལ་ལི་ཧིང་ཁྲང་གིས་བརྩམས་པའི་དེབ་དེ་གི་ནང་ལོགས་ནས་ཨ་ནི་ཨམ་བན་དང་དེ་ཚོ་དང་འབྲེལ་ནས་ཡང་བོད་དེ་མིང་དང་ཆིང་ཁོངས་གཏོགས་མ་ཡིན་པའི་སྐོར་ནས་ད་དེ་ནས་མ་དོན་ཚན་མང་པོ་ཞེ་དྲག་འདུག་འོ་དེ་ཚོའི་ནང་ལོགས་ནས་ད་ངས་གང་དྲན་དྲན་ཟེར་གི་མ་རེད། དངོས་གནས་བྱས་ན་གལ་ཆེ་བ་དེ་ཚོ་དགོས་ཀྱི་རེད་དེ། ད་ངས་གལ་ཆེ་བ་ཚང་མ་སྒྲུག་ཐུབ་ཡོད་མེད་དེ་ཧ་གོ་གི་མ་རེད་བ། དང་པོ་ད་མང་པོ་འདྲ་བོ་ཅིག་དྲན་སོང་སྟེ་ཡང་ཁོ་བཤད་ཡོང་དུས་དེ་ཏག་ཏག་རང་བསྡད་ཀྱི་མི་འདུག་དེ་ནས་མ་ད་དུང་སྒྲ་སྒམ་ཁ་ཤས་ཀྱི་ཕལ་ཆེར་ཡོང་མདོག་ཁ་པོ་རེད། ཚང་མའི་ཐོག་ལ་བཞག་རོགས་གྱིས། བཀྲ་ཤིས་བདེ་ལེགས།